མེད། ག་རེད། འདི་ཁར་སང་གི་ཡུ་ཡི་ཡང་འདྲ་རེད། འདི་ཐ་ར་གཅིག་ལྟ་ར། ཨ་རོ་མགོ་བཟང་མ། ཆི་ཟིག་རེད། ཁ་པར་གི་ལོག་པ་ཧྲག་བཏང་ནི་མ་ར། ཨ་རོ་འདི། འདི་བ་གི་ས་ཕྱོགས་འདི་ཨང་གྲངས་ཟིག་མིན་ནོ་འདི་གང་གི་རེད། གང་། འདི། འདི། ཨ་ཅེ་པ་སངས་སྒྲོལ་མའི་ཨང་གྲངས་ཡིན་ཁ་ཟིག་རེད་གོ། ཡིན་ཁ་ཟིག་རེད་གོ། ཧི། དོན་དག་ཡོད་མོ། ནོ་ན་འཇག་ག་དམྱལ་བ་མ་སྐད་ལ་བལྟས་ན་ངའི་ཆུང་ར་ཆུང་ཟིག་ཝེ། ཨོ་ཨ་ཆི་གི་ཚེ་རིང་ཡིན་ནི། ཨོ། ཨ་མ་པ་སངས་སྒྲོལ་མ་གང་ང་ད། ཨོ་ཡ་ཡ་ཡ། ངས་ཁ་པར་ཟིག་ཡོང་ད་ཟེར་རོ། ཡ་ཡ་ཡ། དེ་ན་གནས་སྐབས་བདེ་མོ་ཡ། ཨ་རོ་ཨ་ཡེ། ཁྱོད་བདེ་ཤོག་ར། ངས་ཁ་པར་ནང་གཅིག་གི་སྒོར་ཅི་ཟིག་བསྐུར་བ་ཀྲ་ད། སྒོ་ཅི་ཡོང་ངས་ད་ཁ་འཇོག་གི། མ་བལྟས་ན་མ་བལྟས། ཨ། གཉེར་སྐྱོང་ཚོགས་པའི་ནང་གི་ཚོགས་གཙོ་གཙོ་ཡི་ཚོགས་མི་ཡོངས། ང་འདི་ནས་གནས་སྐབས་བྱ་བ་གི་དབང་གིས་དྲ་ཐོག་ཞུགས་མ་ཐུབ་ད་ར་ཚང་མ་དགོངས་དག་ཞུས་ནི་ཡིན་གོ། ཚོགས་པ་ད་ཁྱོད་མི་འགྲོ་ང་ར་ཡོད་ནི་རེད་དྲ། ཨོ་མོ་རྐྱང་། ཨོ་མོ་རྐྱང་ཚོགས་པའི་ནང་གི་གྲོགས་མོ་གྲོགས་ཀྱི་རྣམ་པ། དེ་རིང་ད་ངས་ཁྱེད་ཆོ་གླུ་ཟིག་གི་ལྟ་བ་ཡི་གོ། ཨ་ལ་ཤི་ཐ་ཡ་ཡ། ཨོ་དེ་རེད་གོ། འདྲེ་ལག་གོ་རྣོ་ལག་ཟིག་ད་མི་དགོ་ནོ་ཟིག་ཤོར་ར་སོང་ཟིག་ཁྱེད་ལ་ནོན་མི་ནོན་ནི་ཤོར་མི་ཤོར་རི། ཨ་རོ་ཚན་རིག་སེམས་ཆུང་ངི་བཀོལ་དགོ་ནི་རེད། དམྱལ་བ་སྙིག་བཏང་ད། གཟར། འདྲེ་རྒན་མ་འདི་གཅིག་བཤད་ཀ་ཡི་ཆེ་རིང་ངས་ཚོགས་པ་དགའ་སེ་ཨ་ཧོ་ཨ་ཧོ། ཨ་ཙི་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 སྙིག་བཏང་ཐག་ད་ཨ་གཟར། ད་ཆི་ཟིག་གི་གོ་གི་ར་ཨ་ཡི་ད་ཆི་ཟིག་གི་འདྲེ་ཨ་ཤི་ཡ་ཐི་ཨ་ཤི་ཡ། ཨ་རོ་ད་ངས་ཤི་ཐ་ཡ། ཡ། ས་ཡི་དབང་ཚེ་དང་། ཁྱོད་ཐོར་ལྐོག་འདྲ་ཟིག་ཨ་ཙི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 ་ད་སྙིག་བཏང་ཐང་ད་ད་ངོ་ཚ་ཡིན་པར་ད་ད། ད་ཚོགས་པ་འདི་ནང་ན་དགེ་རྒན་འདྲ་ཨ་ཁུ་ཏག་ཏག་ཡིན་ཨ་ཕྱི་ཡ་ཐི་ཨ་ཕྱི་ཡ་ཐི། རེད། ད་བ་གི་ཚོགས་པ་འདི་ནང་གི་བར་འཇོག་པ། ཨ་ཧ། བ་གི་ཤིང་སྐམ་ཕྲན་འདི་སྣོག་འཇོག་པ་དགེ་ཐོག་བ་འཇོག་རྒྱུ་འདི་ཨ་ར། ད་ཨ་ཉིན་གི། ཉིན་མཚན་མེད་ལ་དེ་འབྱར་ན་དོན་ཉོ་ནི་རེད་ཡ། ད་རྩ་གི་ནང་རྩོད་འབྱར་སོང་ལ། ཁྱོད་ད་ཅིག་འབྱར་མེད་ལས་ན། གཅིག་གོ་ཚོགས་པ་གཉིས་གོ་ཚོགས་པ་གཅིག་སྐེ་ར་དང་གཉིས་ཤོ་ལ་དང་ཟིག་ཐབས་ཀྱི་ཅམ་ཆོར་ནོ་ར་མི་ཤེས་ཡ། ཚོགས་པ། ཚོགས་པ་ད་ཁྱོད་ལ་རྩ་ཡོད་ནི་རེད་གོ། ཁྱོད་ད་ཅིག་མེད་ལས་ན། ཁྱོད་སྟོང་སེམས་ཚོགས་པ། ཁྱོད་གཉེར་སྐྱོང་ཚོགས་པ། ཁྱོད་ད་རུང་མདོ་སྨད་ཚོགས་པ་ཟེར་རྒྱུ་ཟིག་ར་ཡོད་ལ། ཁྱོད་ཟེར་ནི་ཡག་ནི་མ་རེད། ཁྱོད་ཚོགས་པ་ར་ཤེས་ལ་འདི་ག་རོ། ཁྱོད་མི་བྱེད་དགུ་བྱེད་ཚོགས་པ། ཁྱོད་མི་བཀུར་དགུ་བཀུར་ཚོགས་པ། བདག་གི་བདག་གི་ཚན་རིག་ཅེས་དུ་ར་སོང་ན་ད་ཁྱོད་འདི་མི་འགྱོ་དགུ་འགྱོ་ཚོགས་པའི་ནང་ར་ཞིག་རྒྱུ་རེད་ཡ་ར། ཧ་ཙི། དམྱལ་བ་མ་འདི་ང་ཆག་མ་ལ་ས་ཐང་ད་ར། དེ་རང་ད་ངས་ཁྱོད། ཨ་རོ་ཨ་རོ་སྡོད་ད་སྡོད་ད། ཨ་རོ་ཨེ་ཞི་མོ་ཁ་པར་སྤྲད། ཝེ། ཨོ་ཞི་མོ་ཡིན་ནི། ཨོ་དཀའ་ངལ་མེད་ལ་མེད། ཨོ་སྐྱིད་ལ་སྐྱིད་ལ་ད་བ་སོང་ནི་རེད། ཨོ་ཀ་ཡོད་ཟེར་ཨ་མ་ཆོ་དགའ་རྟགས་དེ་ར་རོ། ཨ་བི་ར་དགའ་རྟགས་དེ་ར་ཟིག་ཁྱོའི་ཨ་ཕ། ཀ་ར་ངན་ལག་བཞག་ཁྱོའི་ཨ་ཕ་ད་དེ་ཁ་ཚང་དེ་རུང་ཁོམ་གི་ནི་མ་ར་རོ། ཚོགས་པའི་ཁ་མ་རུང་ཧྲོག་འཇོག་རྗེས་ཟིག་གོ་ནི་རེད། ཅང་མ་འགོར་ར་ད་ཁྱོའི་ཨ་ཕ་འདི་ཚོགས་པ་རྒྱ་གི་ཚོགས་གཙོ་ར་འདུག་གི་གོ། ཨོ་ཡ་ཡ་ཡ་མི་ཁོམ་གི་མིན་ན་ད་ཡ་ཡ་ཡ་འདི་ན་ད་བདེ་མོ་ཡ། ཨ་ར་ཞི་མོ་ཆི་ཟེར། སློབ་ཆེན་ན་རྒྱུགས་འཕྲོད་སོང་ཟེར་རོ། ཨ་ཅེ་ལ་ཨ་ཅེ་ལ་ཨ་ཅེ་ལ། ད་བ་སོང་ནི་རེད། ཨ་ཡི་ད་ནི་བ་སོང་ནི་རེད། ཞི་མོ་ནི་འདྲ་ཡི་རྒྱུགས་འཕྲོད་སོང་ནི་རེད། ཨ་རོ་མགོ་བཟང་མ། ཆེ་གི་ཆེ་གི་ཨ། ཆེ་གི་ད་ཁྱོད་མ་བྲོས་ན་ང་ཆ་གི་ང་གཅིག་རྒྱབ་འཇོག་རྒྱུ། ཨ་རོ་སྤྱིར་གི་ཁ་པར་ཡིན་ན་འདི་འབྲི་སྐུམ་རེ་ར་གཡག་སྐུམ་རེ་བྱེད་ནས་གཟམ་ཁུན་ལོང་བ་གང་ཡར་སྐྱེ་ལ་ཉུལ་ཐང་ནི་སྒར་གི་ན། མི་ཤེས་གོ་ཆི་དགེ་ལ་ལྟོས། ད་དེ་མི་ཤེས་ཅི་ཅང་མེད་ལ། དོ་ཚིག་ཁུ་རོ་ཆུ་འདང་ཟིག་རྒྱོབ་ར། སྐ་རིང་གི་ལུག་ཁྱི་ཟིག་དེ་ད་གློག་རིང་གི་སོག་ཁྱི་ཟིག་དེ་ད། མྱིག་གི་གཟུགས་མ་རིག་གོང་སེམས་གི་བརྡ་འཕྲོད་ལས་བརྡ་ལོན་ནི་རེད། ཧའུ་འདི་འདྲེ་འདི་ད་འདི་འདྲེ་འདི་ད། ཨོ་ལེ་ཁ་པར་ཟིག་རག་གོ་ཁ་པར་ཟིག་བཏང་ན་འགྲིག་གི་གོ། ཨ་རོ་ཁྱོད་ར་ཚོར་བ་དང་ཟིག་ཡོད་གི་ནི། དང་མ་འདི་ད་ལྟའི་ཐ་ཚོ་ཁ་པར་འདི་ཁ་བརྡ་ཡར་སྐྱེལ་ལེན་ཟིན་ནི་རེད། སྐད་རིང་ཐུང་མེད་ལ་བསྐུར་ནི་རེད། བརྡ་རིང་ཐུང་མེད་ལ་བརྒྱབ་ནི་རེད། ཨ་རོ། དེའི་ལག་མགོ་གི་བརྡ་རྟགས་ཡོད་དང་དེ་ད་ཨུག་ཆ་བའི་ར་གང་ས་སྔགས་ན་དུ་ས་འགྱོ་ཡིན་ན། འགྱོ་ནི་རེད་གོ། འགྱོ་ནི་རེད། འབྲི་རྒན་ལག་ལོན་མའི་རིམ་པ་ཟོར་ཨ་ཡ་སོགས་ཅིག་གི་ཁ་བརྡ་གི་ན་བཞག་གཏོང་ནོ་ཨ་ཙི། ཨོ་ལེ། ཁྱིམ་ཚང་གི་ཁ་རྒྱབ་དཀའ་ནི་སུ་ར་ཁ་པར་རོ་ད་ཁོག་སྟོང་བ་སྐྱེར་ནི། ཁ་པར་ཁོག་སྟོང་བ་སྐྱེར་དྲག་གི་ད་ཕ་མ་ཁོག་སྟོང་བ་ལས་སོང་ན་ར་སྙིགས་ཙམ་འཇོག་ནི་མང་གོ་ཁ་རོ། ཧ་ཧ་ཡ། ཧ་མ་ར་ཤ་ཡི་ཆུ་ཁ་ན་ཅིག་སོང་ན་ཁ་པར་གི་ཁ་ན་ཟོ་རོ་འཇོག་པ་ཟི། ཨ་རོ། ད་དུ་མོ་ཟིག་གི་ད་རུང་སྐོམ་སོན་ནི་མ་རེད། ཁ་པར་དྲ་ཀུ་ཤུ་ར་སྐར་གསུམ་མིན་ན་ཅམ་མི་ཆོག་གི་ཟེར་ནི་རེད། ད་རུང་དེ་ར་ཨང་རིམ་འཛུགས་པ་རེ་བཤད་ནི་རེད། ད་ཁྱོས་ལྟོས་ར། བཞི་བ་བྱ་བ་འབྲས་ཐུབ་རེད། ལྔ་བ་མགོ་བོ་གཡུག་ཐུབ་ཡི། དྲུག་པ་སྙིགས་རྡོ་འཕྲ་ལ་ཡི། གཞན་དོན་ཟིག་མ་དགོས་རང་དོན་རྣམ་འཇོག་ཟིག་ར་འཁྱོང་གི་མེད་རུང་ར་ད་རུང་སྦྲག་སྐད་ལྟ་ན་འདྲ་ཟིག་བཤད་ནི་རེད། མན་ཤིང་གོ། ད་ལུག་སྡེ་ཟིག་ཐོན་འཇོག་རྒྱུ་ན་ད་རྐང་རེད། ངས་བལྟས་ན་ཁྱོད་ད་རྐང་རེད། ཨ་རོ། དོན་ན་ངས་འདི། མ་ལེ་མ་ལེ་མ་ལེ། ཁྱོད་ཟིག་ཅབ་ཆོད་ནི་མ་རེད་རྒན་མོ། ཨ་རོ། འདི་ར་ལུག་ཟིག་གི་རིམ་པ་རེད་གོ། ཡིན་ན་ར་རྒན་མོ་ལེ་ལེ་དེ་རིང་གི་ནི་ད་ཁྱོད་དུ་མ་རག་ཡི་ག་ཁྱོད་ཟིག་ཨ་ལ། ད་ཁ་མཚེ་ཨུག་ཆའི་ཁ་པར་གི་རྩེ་སྐྱིད་ལས་བསྡད་ནི་རེད། ད་ངས་འདི་གི་དུས་ན་ཁ་པར་རྩེ་ནི་མ་རེད། དུས་ན། ཁ་པར་གི་ཨུག་ཆ་བོ་རྩེ་ནི་རེད། ཨོ་ལེ། དུ་མོ་ཟིག་ཡིན་ཁ་ཟིག་རེད་མོ། ཨོ་ལེ། ད་ཁྱོད་ནང་ཟིག་རྒྱོབ་ར། ཁ་པར་ད་རེས་ཁ་མཆུ་རྩོད་གོ་ནི། སྐམ་ཁྲིམས་ད་རེས་སྐར་རིན་ཤོར་གོ་ནི། ད་ལྟ་མོ་དུ་སོ་མི་བྱིན་ནི་ཡིན་ལ། ཐ་ན་བཟའ་ཚང་གི་འབྲེལ་བ། ཁྱིམ་ཚང་ར་གྲོགས་པོའི་བར་གི་ཁ་བརྡ། དགོང་མོ་གོ་ཁའི་གོ་འདོན། ཚང་མ་ཇེ་ཉུང་ར་ཇེ་ཉུང་བ་སོང་ནོ་ལྟོས་ར། ཧའོ། འདི་ལྟར་དགོ་ནི་ཟིག་ཆེ་ཡིན། ཧ་ལ། ཁ་པར་བཟོ་མེད་ལ་བཟོ་བ་ཡ། ད་བར་དགོ་བཏང་ནི་རེད། དེ་རིང་གི་ནས་བུ་ལས་ད་སྐམ་འཕྲིན་འདྲ་མི་བསྐུར་ར་ཁ་པར་འདྲ་མི་འཛིན། ཨ་ཙི། ཁ་པར་བཟང་ན་བཟང་མོ་དེ་སྐམ་འཕྲིན་མ་བསྐུར་ན་ད་ར་མོ། ཆེ་ཡིན། ཁ་པར་བཟང་བཏང་དུས་ཡང་སྐམ་འཕྲིན་བསྐུར་འཇོག་ནི་རེད། སྐམ་འཕྲིན་བསྐུར་བཏང་དུས་ཡང་ཚོགས་པ་བཙུགས་འཇོག་ནི་རེད། ཚོགས་པའི་ནང་དུ་ར་ཡང་ཆུ་བུ་ལས་འཇོག་ནི་རེད། དེ་ལྟས་གི་ད་མ་རག་ཡིག་འཇོག་རྒན་ནོ། ཨ་རོ། ཞི་མོ་ཁ་པར་ཡོང་ན། བདེན་གི་ཡ། ཞི་མོ་ན་འདྲ་བར་སྙིང་རྗེ། རྒྱ་ནང་ཟིག་ན་སློབ་གྲྭ་ཡོད་ནི་རེད། ཕ་མ་གཉིས་ཀྱི་སྐད་ཟིག་ར་མ་གོ་དུས་དེ་ར་སྙིང་རྗེ་རེད། ཨོ། ཡིན་མ་ནི་མ་ན་གོ། ཞི་མོའི་སྐད་ཟིག་མ་གོ་དུས་ངུ་ཟོ་སྙིང་འཇོག་ནི་རེད་གོ། ད་ཆི་ཟིག་ཡེ་དགོ་གི་ར། ཨ་རོ། འདང་རྒྱོབ་ར། འདང་རྒྱོབ་ར། ཆི་ཟིག་ཁ་པར། ཁ་པར་དུ་གོ་འདང་ཆི་ཟིག་རྒྱག་ཁ་པར་ད་འདང་རྒྱག་རྒྱུ་ཡོད་གི་མོ། ག་རེ་ཁྲ་ཆི་ཟིག་ཡིན་ན་ཧྲ་གི་ར། ཨ་རོ། འདང་རྒྱབ་ན། ཨོ། རྒྱག་གི་ལ་ཡོ། ཨ་རོ། ཆི་ཟིག་གི་གོ་གི་ར། ཨོ། ད་ཤེས་ཐལ་ཡ་ར། ཡ། མི་ཤེས་ན་དགའ་ན་ཁྲིད་ཟེར་ནི་རེད། རེད་ཡ་རེད། མི་རིག་ན་དགའ་ང་འོ་ཟེར་ནི་རེད། ཡ་འགྱོ། ཨ་ནི་ག་བཞག་ན་འགྲིག་གི་འགྱོ། ཡ་འགྱོ། ཡ་འགྱོ། ཁྱེད་ཀྱི་སེ་ར་ང་ཀྲུང་ཡང་ཕར་བཏང་ཟེར། ཡ། རྒྱ་ཆེ་བའི་ལྟད་མོ་བ་རྣམ་པ། འོ་རེད། རྒྱ་ཆེའི་སྐུ་མགྲོན་རྣམ་པ། གནའ་ནས་ད་ཁ་མཚེ་ཁ་པར་གི་སྐྱོན་ཆ་བཟོས་བཟོས་དོན་ངོ་མས་བཤད་ན་ཁ་པར་ལ་ནི་རེད་ལ་བཀོལ་མཁན་ལ་ནི་རེད།